This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཇི་ནི་སི་ནས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ། རང་ཉིད་ས་ཁྱི་ལོ་བོད་ཟླ་2པ་གི་ཚེས་10དང་། སྤྱི་ལོ་2018ལོ་སྤྱི་ཟླ་3པ་གི་ཚེས་26གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར། ཐའེ་ཝན་དུ་ཧོང་ཀོང་དང་རྒྱ་ནག་དེ་བཞིན་མི་རིགས་ཁག་དང་ཐའེ་ཝན་གྱི་རང་དབང་ལེན་དོན་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་ཚུགས་སྐབས་བོད་མི་ངོས་ནས་དབུ་མའི་ལམ་ངོ་སྤྲོད་གནང་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་གསར་འགོད་པའི་གནས་ཚུལ་དང་པོ་གི་ནང་། ལྡེ་ར་ལྡུན་བདེ་གཤེགས་གླིང་ས་གནས་འཕྲོད་བསྟེན་སྨན་ཁང་གིས་འཛམ་གླིང་གློ་གཅོང་ཉིན་མོ་སྲུང་བརྩི་ཞུས་པ། ཕྱི་ལོ་2018ཕྱི་ཟླ་3པའི་ཚེས་24ཉིན། ལྡེ་ར་ལྡུན་བདེ་གཤེགས་གླིང་དུ་ས་གནས་འཕྲོད་བསྟེན་སྨན་ཁང་གི་ངོས་ནས་འཛམ་གླིང་གློ་གཅོང་གི་ཉིན་མོ་སྲུང་བརྩི་ཞུས་ཏེ། བཙན་བྱོལ་བོད་མི་ཡི་འཕྲོད་བསྟེན་ཞབས་ཞུ་ཚོགས་འདུ་ཐེངས་དྲུག་པའི་ཐོག་བོད་ལུགས་དང་ཕྱི་ལུགས་སྨན་པ་གཉིས་བར་ཕན་ཚུན་གོ་རྟོགས་སྤེལ་རེས་དང་སྦྱོང་བརྡར་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་ཅེས་གསུངས་སོང་། མཐའ་མཇུག་ཏུ། དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་གྱི་དེ་རིང་གི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་དུ་ཧོང་ཀོང་དང་རྒྱ་ནག་དེ་བཞིན་མི་རིགས་ཁག་དང་ཐའེ་ཝན་གྱི་རང་དབང་ལེན་དོན་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་ཚུགས་སྐབས་བོད་མི་ངོས་ནས་དབུ་མའི་ལམ་ངོ་སྤྲོད་གནང་འདུག་ཟླ་འདིའི་ཕྱི་ཚེས་24དང་25ཉིན་གཉིས་རིང་གོང་ཞུས་ཚོགས་འདུ་དེ་གི་ཐོག་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཚོགས་འདུ་གོ་སྒྲིག་གནང་མཁན་ནས་གདན་ཞུ་གནང་བ་དང་ཆེད་ཕེབས་ཀྱིས་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཆེད་དབུས་བོད་མི་གི་སྒྲིག་འཛུགས་ཀྱིས་ལག་བསྟར་གནང་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་གནང་འདུག་དེ་ཡང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་ན། ད་རེས་ཀྱི་ཚོགས་འདུ་དེ་ཁོ་རྒྱ་ནག་དང་ཧོང་ཀོང་དང་དེ་ནས་མི་རིགས་ཁག་དང་ཐའེ་ཝན་དེ་ཚོ་གི་རང་དབང་དང་དེ་ཚོ་ཐོག་ལ་གླེང་སྟེགས་ཟེར་ཡག་དེ་བགྲོ་གླེང་ཚོགས་འདུ་ཅིག་རེད་ཤག་གཙོ་ཆེ་ཤོས་ཧོང་ཀོང་ནས་དེ་བྱས་ཏེ་ཧོང་ཀོང་ལས་འགུལ་སྤེལ་མཁན་མང་པོ་ཞིག་དང་དེ་ནས་ཤར་ཏུར་ཀི་སི་ཐན་སོག་པོ་ད་བོད་པའི་ངོས་ནས་ང་ཚོ་དོན་གཅོད་ལས་ཁུངས་དེ་འདྲ་སོང་བ་རེད། དེ་བརྗོད་གཞི་གཙོ་བོ་དེ་ད་དེ་ད་ལྟ་རྒྱ་ནག་ནང་གི་གནས་སྟངས་འོག་ནས་ཧོང་ཀོང་དང་ཐའེ་ཝན་དེ་ནས་ལྷག་པར་དུ་བོད་དང་དེ་ནས་མི་རིགས་ཁག་གི་ད་ལྟ་གི་གནས་སྟངས་དང་མ་འོངས་པ་ག་འདྲ་བྱེད་དགོས་ས་རེད་ཟེར་དེ་ཚོ་ཐོག་ལ་བགྲོ་གླེང་ཚོགས་འདུ་ད་ཁོ་གྲ་རྒྱས་པོ་ཞིག་རེད་ཤག་ཚོགས་འདུ་ཐོག་ལ་དེ་ཐའེ་ཝན་ནང་མཁས་པ་དེ་ཚོ་མང་པོ་ཞིག་ཕེབས་སོང་། ལགས་སོ། བོད་པའི་ངོས་ནས་ང་ཚོ་གཙོ་ཆེ་ཤོས་དེ་དབུ་མའི་ལམ་སྐོར་ལ་འགྲེལ་བཤད་རྒྱག་ཡ་གོ་སྐབས་ཡག་པོ་བྱུང་སོང་། ཡང་ཁོང་གིས་ཚོགས་འདུ་དེའི་གི་སྟེང་བོད་དེ་རྒྱ་ནག་གིས་དབང་སྒྱུར་ཇི་འདྲ་བྱས་པ་དང་བོད་མི་བཙན་བྱོལ་དུ་འགྲོ་དགོས་དོན་རྒྱ་ནག་གཞུང་གིས་བོད་ནང་ཆོས་དང་རིག་གཞུང་རྩ་མེད་གཏོང་དང་གཏོང་ཐབས་ཀྱི་སྲིད་བྱུས་ཇི་འདྲ་འཛིན་བཞིན་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་ཡོད་འདུག་ཚོགས་འདུ་དེའི་གི་སྟེང་ཨ་རི་དང་འཇར་མ་ནི། ཉི་ཧོང་། ཧོང་ཀོང་སོགས་ནས་ཕེབས་པའི་རྒྱ་རིགས་དང་སོག་པོ། ཡུ་གུར་མི་རིགས་ཀྱི་དམངས་གཙོ་དོན་གཉེར་བ་དང་ཁྲིམས་རྩོད་པ། ཧོང་ཀོང་དམངས་གཙོ་རྩོད་ལེན་གྱི་གྲོས་ཚོགས་འཐུས་མི་ཟུར་པ། དགེ་རྒན་དང་སློབ་ཕྲུག་སོགས་མཉམ་འཛོམས་ཀྱིས་གཙོ་བོ་རྒྱ་ནག་དམངས་གཙོ་རྩོད་ལེན་དང་མི་རིགས་ཁག་གི་རང་དབང་རྩོད་ལེན། རང་ཐག་རང་གཅོད་སོགས་ཀྱི་སྐོར་ལ་བགྲོ་གླེང་གནང་ཞིང་། ཧོང་ཀོང་དུ་ཡོད་པའི་རྒྱ་ནག་གཞུང་གི་ཚགས་ཤོག་སོགས་སུ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་རུང་ཐའེ་ཝན་གྱི་མཁས་དབང་དོ་སྣང་ཅན་མི་གྲངས་100སྐོར་ཚོགས་འདུ་ལ་མཉམ་ཞུགས་བྱས་ཡོད་འདུག་ཚོགས་འདུ་དེ་ནི་ཐའེ་ཝན་དམངས་གཙོ་གི་ཐེབས་རྩ་80འོག་ནས་ཐའེ་ཝན་ནང་ཐའེ་ཝན་ཡུལ་མིའི་དམར་ཤོག་གམ་གུང་ཁྲན་ལ་འགོག་རྒོལ་བྱེད་པའི་ཚོགས་པ་ཞེས་པ་ཡོད་ཅིང་། དེ་བཞིན་ཐའེ་ཝན་མཁས་པ་ཁག་དང་རྒྱ་ནག་དམར་ཤོག་ཚོགས་པ་ལ་ངོ་རྒོལ་བྱེད་མཁན་ཚོགས་པ་སོགས་ནས་མཉམ་རུབ་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་འདུག་ཡང་རྒྱ་ནག་གཞུང་གིས་བཙན་འཇུག་བྱས་པའི་ཐའེ་ཝན་གྱི་དམངས་གཙོ་དོན་གཉེར་བ་དེ་གི་བཟའ་ཟླས་རྒྱ་ནག་གི་བཙོན་ཁང་ནང་ཁོང་གི་ཁྱོ་ག་དང་ཐུག་འཕྲད་ཆེད་དུ་རྒྱ་ནག་ལ་ཕེབས་སྐྱེལ་གནང་འདུག །AFP གསར་ཁང་གིས་ཕྱི་ཚེས་26ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་དང་ཐའེ་ཝན་ཕན་ཚུན་བར་གྱི་འབྲེལ་ལམ་ཛ་དྲག་ཏུ་འགྲོ་བཞིན་པ་དང་བསྟུན། གོང་ཞུས་རྒྱ་ནག་གཞུང་གིས་བཙན་འཇུག་བྱས་པའི་ཐའེ་ཝན་གྱི་དམངས་གཙོ་དོན་གཉེར་དང་གཞུང་འབྲེལ་མ་ཡིན་པའི་ལས་དོན་གཉེར་མཁན་ལི་མིང་ཆག་གི་བཟའ་ཟླ་ལི་ཁྲོན་ཡིན་ལ་རྒྱ་ནག་གི་བཙོན་ཁང་ནང་ཁོང་གི་ཁྱོ་ག་དང་ཐུག་འཕྲད་ཆོག་པའི་ཆོག་མཆན་ཐེངས་དང་པོ་གནང་བ་དེ་རྒྱ་ནག་ནང་རེས་གཟའ་ཟླ་བ་ཉིན་ཕེབས་སྐྱེལ་གནང་ཡོད་འདུག་ཐའེ་ཝན་གྱི་དམངས་གཙོ་དོན་གཉེར་བ་ལི་མིང་ཆིག་ནི་རྒྱ་ནག་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབུ་འཛིན་འོག་དམངས་གཙོ་དོན་གཉེར་བ་ལ་དམ་དྲག་གནོན་ཤུགས་ཇེ་ཆེར་སྤྲད་བཞིན་པ་དང་བསྟུན། དེ་ཉིན་སྤྱི་ཟླ་10གི་ནང་ཧུའུ་ནན་ཞིང་ཆེན་གྱི་ཁྲིམས་ཁང་ཞིག་གིས་ཁོང་གིས་རྒྱ་ནག་གུང་ཁྲན་ཏང་ལ་ངོ་རྒོལ་དང་དམངས་གཙོ་གི་གོང་འཕེལ་གཏོང་ཐབས་ཀྱི་རྩོམ་ཡིག་བྲིས་པ་དང་འཇིགས་སྐུལ་བྱས་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས། རྒྱལ་ཁབ་མགོ་རྟིང་སློག་པའི་ནག་ཉེས་འོག་མི་ལོ་5གི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཅད་པ་རེད། ཐའེ་ཝན་ཕྱོགས་ནས་རྒྱ་ནག་གིས་ལིན་ཡི་ལ་ཁྲིམས་ཆད་བཅད་པ་དེ་ནི་ངོས་ལེན་བྱེད་ཐབས་མེད་པ་མ་ཟད། རྒྱལ་ཁབ་ཕན་ཚུན་བར་གྱི་འབྲེལ་ལམ་ལ་དོ་ཕོག་ཚབས་ཆེ་གཏོང་བ་ཞིག་རེད་ཅེས་བརྗོད་འདུག་པ་དང་སྦྲགས། ཁོང་གི་བཟའ་ཟླས་ཀྱང་ཁོང་ལ་ཁྲིམས་ཞིབ་ཚོགས་པ་དེ་ནི་ཆབ་སྲིད་ཀྱི་འཁྲབ་སྟོན་ཞིག་རེད་ཅེས་སྐྱོན་བརྗོད་བྱས་འདུག་ཁོང་རེས་གཟའ་ཟླ་བ་ཉིན་རྒྱ་ནག་ལ་མ་ཕེབས་གོང་གསར་འགོད་པ་ལ་ཁོང་ད་རེས་རྒྱ་ནག་གི་བཙོན་ཁང་ནང་ཁོང་གི་ཁྱོ་ག་དང་མཇལ་འཕྲད་བྱེད་རྒྱུ་གི་འཆར་གཞི་དང་བསྟུན། རང་དབང་རྒྱལ་ཁབ་ཀྱི་བརྡ་ལན་ཁྱབ་སྤེལ་གཏོང་ཐབས་གནང་རྒྱུ་ཡིན་ཞེས་བརྗོད་འདུག་ཁོང་རྒྱ་ནག་ལ་ཕེབས་ཟིན་རྗེས་གསར་འགོད་པས་ཇི་འདྲ་ཞིག་འབྲེལ་མཐུད་གནང་ཀྱང་འབྲེལ་བ་བྱེད་ཐུབ་ཀྱི་མེད་པ་རེད། ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་སྲིད་འཛིན་ཞི་ཅིན་ཕིང་གིས་བཏོན་པའི་བསམ་བློ་དེ་ཕན་ཚུན་ཕྱོགས་ཡོངས་ལ་ཁེ་ཕན་ཡོད་པའི་མཉམ་འབྲེལ་ཞེས་པའི་གྲོས་གཞི་དེ་ལ་ཨ་རིས་དགག་བྱ་བྱས་པར་རྒྱ་ནག་ཕྱོགས་ནས་མ་དགའ་བ་གི་རྣམ་འགྱུར་བསྟན་པ་རེད། རོ་ཊར་སི་གསར་ལས་ཁང་གིས་དེ་རིང་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ད་ལྟ་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ལ་ཚོགས་བཞིན་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ། རྒྱ་ནག་ཕྱོགས་ནས་སྲིད་འཛིན་ཞི་ཅིན་ཕིང་གི་བསམ་བློ་དེ་ཕན་ཚུན་ཕྱོགས་ཡོངས་ལ་ཁེ་ཕན་ཡོད་པའི་མཉམ་འབྲེལ་ཞེས་པའི་གྲོས་གཞི་བཏོན་པ་དེ་ལ་ཨ་མི་རི་ཀ་གཅིག་པུས་དགག་བྱ་བྱས་པ་དང་མཚུངས་སུ། རྒྱ་ནག་གཞུང་གིས་མུ་ནས་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མདུན་ཕྱོགས་འདི་ལ་རྒྱལ་ཁབ་ཀྱི་འགོ་ཁྲིད་ཅིག་གི་བསམ་བློ་གི་འཁྱེར་སོ་མངོན་ཏེ་ཞི་ཅིན་ཕིང་ལ་བསྟོད་བསྔགས་བྱེད་ཀྱི་ཡོད་ཅེས་བརྗོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ལོ་12ཀྱི་རྗེས་སུ་འདི་འདྲ་གི་གྲོས་གཞི་ཞིག་བཏོན་པ་ཐེངས་གཉིས་པ་དེ་ཡིན་ཞིང་། ཨོ་སི་ཀྲེ་ལི་ཡ་དང་དབྱིན་ཇི། ཉི་ཧོང་། སུད་སི་བཅས་རྒྱལ་ཁབ་འདི་དག་གི་སྐུ་ཚབ་ཀྱིས་འོས་འཕེན་གྱི་ཆ་ཤས་བླངས་མེད་ཀྱང་། མང་པོ་ཞིག་གིས་རྒྱ་ནག་གི་གྲོས་གཞི་དེ་ལ་དགག་བྱ་གི་རྣམ་འགྱུར་བསྟན་པ་རེད། ཨ་རི་དང་རྒྱ་ནག་བར་གྱི་མི་མཐུན་པ་གི་ཚུལ་འདིའང་ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་གིས་རྒྱ་ནག་ནས་ཨ་རི་ལ་ནང་འདྲེན་བྱས་པའི་གི་ངར་ལྕགས་དང་ཧ་ཡང་གཙོས་དངོས་ཟོག་ལ་འགག་སྒོ་གི་ཁྲལ་ཨ་སྒོར་ཐེར་འབུམ་60འཇལ་རྒྱུ་གི་གསལ་བསྒྲགས་བྱས་པའི་གི་རྗེས་ཀྱི་གནད་དོན་ཞིག་ཏུ་གྱུར་ཡོད་པ་རེད། བཙན་བྱོལ་བོད་མི་གི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་དྲུག་པ་འགོ་འཛུགས་གནང་ཡོད་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ཕྱི་ལོ་2018ཕྱི་ཟླ་3པ་ཚེས་26ཉིན། རྒྱ་གར་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ། ཉིན་གཉིས་རིང་གི་བཙན་བྱོལ་བོད་མི་ཡི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་དྲུག་པ་དེ་འགོ་འཛུགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། གཞིས་ཆགས་ཁག་ལ་མི་མང་གི་འཕྲོད་བསྟེན་བདེ་ཐང་ཡར་རྒྱས་ཆེད་དུ་འཆར་གཞི་ཕུལ་བ་ཡིན་ན། མི་འབོར་ལ་གཞིགས་པའི་རྩེད་ཐང་དང་། ལུས་སྦྱོང་བྱེད་ས་སོགས་ཀྱི་མཐུན་རྐྱེན་བསྐྲུན་རྒྱུ་ཡིན་སྐོར་གསུངས་སོང་། གཞིས་ཆགས་ག་བ་ཡོད་པ་ཡིན་ན་ཡང་ད་ལན་ང་ཚོ་དམིགས་བསལ་ནས་དངུལ་རྩིས་འགོ་སྟོད་བཞག་ཡ་རེད། རྩེད་ཐང་ཚང་མར་རྒྱག་ཡིན། ང་རང་ཚོ་ཐོག་འབྲེལ་ད་བྱས་ཡོད་བྱེད་ཐུབ་པ་དེ། སིལ་བུ་སྤོ་ལོ་རེད། རྐང་རྩེད་སྤོ་ལོ་རེད། ད་ག་ནང་བཞིན་བོ་ལི་བོལ་རེད། ཨ་ནི་ད་གཞན་པ་ཁོང་ཚོ་བེད་མིན་ཊོན་དང་དེ་འདྲའི་དགོས་ཡོད་ཟེར་མཁན་ཡོད་པ་ཡིན་ན་ཡང་རྣམ་པ་ཚོར་འཆར་གཞི་ཕུལ་མཁན་ཚོ་ཡོད་པ་འཕྲོད་བསྟེན་ལས་ཁུངས་བཏང་རོགས་གནང་། ཡོང་རྒྱུའི་ལོ་གསུམ་འདི་ནང་ལ་ད་ང་ཚོ་ལོ་གསུམ་ལས་ལྷག་ཡོད་མ་རེད། གཞིས་ཆགས་ཁག་ལ་འདི་འདྲའི་རིགས་ག་རེ་དགོས་ཀྱི་ཡོད་པ་ཡིན་ན་ཡང་མཐུན་རྐྱེན་སྦྱར་ཡིན། དེ་བཞིན་སྲིད་སྐྱོང་མཆོག་གིས་ས་གནས་འཕྲོད་བསྟེན་སྨན་ཁང་ཁག་ལ་སྨན་ཞབས་མ་ཡོད་མཁན་ཚོས་ལོ་ན་70ཡན་གྱི་ནད་པ་དང་རྒན་འཁོགས་རྣམས་ལ་ཟླ་རེ་སྐོར་ཞིབ་རེ་ཕར་ཕེབས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་སྐོར་ལམ་སྟོན་གནང་སོང་། དེ་བཞིན་བདེ་ལེགས་སྨན་ཁང་གི་སྨན་པ་ཌོག་ཊར་ཚེ་བརྟན་ལགས་ཀྱིས། སྨན་པ་ཚང་མ་ལ་བྱམས་སྙིང་རྗེ་དགོས་སྐོར་སྦྱོང་བརྡར་ཞུ་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་སྐོར་འདི་འདྲ་ཞིག་གསུངས་སོང་། སློབ་གྲྭའི་ནང་བསླབ་དུས་ཚང་མ་ཅ་ལག་བཟོ་བཅོས་རྒྱག་ཡ་ནང་བཞིན་བསླབ་དགོས་ཡོད་རེད། རེད་བ། སྐྱོན་སེལ་ཞིག་མར་ཐོན་སྐྱོན་སེལ་དེ་ཡང་དགའ་བོ་རེད། གཅིག་གོ་ཡ་མི་འདུག་མར་གཏུག་དགོས་རེད། དེ་འདྲ་བྱས་བྱས་བསླབ་བཞག་ཡོད་རེད། མི་དང་མིའི་འདུ་ཤེས་དེ་བསླབ་གི་ཡོད་མ་རེད། མི་དང་མིའི་འདུ་ཤེས་སླེབས་ཡ་ལ་བྱམས་སྙིང་རྗེའི་ཐོག་ནས་སྦྱོང་བརྡར་ཞིག་མེད་ན་དཔེ་ཁག་པོ་རེད། དེ་སྨན་པ་གཅིག་པོར་དགོས་རེད་ཟེར་གི་མེད་ད། མི་ཚང་མ་དགོས་རེད། ལྷག་དོན་དུ་སྨན་པ་དང་སྨན་ཞབས་དགོས་རེད། ག་ཡིན་ཟེར་ན་ང་ཚོ་སྡུག་བསྔལ་གདོང་ལེན་བྱེད་ཡ་རེད་བ། མིའི་སྡུག་བསྔལ། མིའི་སྡུག་བསྔལ་ཟེར་ན་ག་འདྲ་གསལ་བ་རེད། མིའི་སྡུག་བསྔལ་ཟེར་ཡ་དེ་སྨན་སྤྲད། གཤག་བཅོས་བྱས་ནས་གཅིག་པོ་སེལ་ཐུབ་མ་རེད་ད། ཌོག་ཊར་ཚེ་བརྟན་ལགས་ཀྱིས་མ་འོངས་པར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཕྲོད་བསྟེན་སྐོར་གནང་བའི་བཀའ་སློབ་ལམ་སྟོན་དང་། འཕྲོད་བསྟེན་སྐོར་སྐུ་མདུན་ལ་དགོངས་འཆར་ག་རེ་ཡོད་པ། དེ་དག་བསྡུ་རུབ་ཀྱིས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་པ་དང་། དེང་སང་དཔལ་འབྱོར་གྱི་མཐུན་རྐྱེན་བཟང་པོ་ཡོད་དུས། ཕྱིའི་བདེ་ཐང་ལ་དཀའ་ངལ་དེ་ཙམ་འཕྲད་རྒྱུ་མིན་པ། དེ་ལས་མ་འོངས་པར་གཞོན་སྐྱེས་རྣམས་ལ། ནང་སེམས་ཀྱི་བདེ་ཐང་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་དུས། སེམས་ཁམས་བདེ་ཐང་སྐོར་གོང་ས་མཆོག་གི་དགོངས་གཞི་དང་། ཚན་རིག་པ་ཚོ་ཡི་འགྲེལ་བཤད་དེ་དག་བསྡུ་རུབ་གནང་ཐུབ་པ་ཡིན་ན། གཞོན་སྐྱེས་ཚོ་ལ་ཕན་ཐོགས་ཆེན་པོ་ཆགས་རྒྱུ་ཡིན་པ་མ་ཟད། སྐུ་མདུན་ཡང་ཐུགས་མཉེས་པོ་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། དེ་བཞིན་སྨན་པ་ཚེ་བརྟན་ལགས་ཀྱིས། མ་འོངས་པར་ཕྱི་ལུགས་སྨན་པ་རྣམས་དང་། དམིགས་བསལ་བོད་པའི་སྨན་པ་རྣམས་ལ། བོད་ཀྱི་སྨན་རྩིས་ཁང་བརྒྱུད། བོད་ལུགས་དང་གསོ་བ་རིག་པའི་སྐོར་སྦྱོང་བརྡར་ཞུ་དགོས་པ་དེ་གལ་ཆེན་པོ་ཡིན་པ་དང་། དེ་བཞིན་བོད་ལུགས་དང་ཕྱི་ལུགས་སྨན་པ་གཉིས་བར་ཕན་ཚུན་གོ་རྟོགས་སྤེལ་རེས་དང་སྦྱོང་བརྡར་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་པ་རེད་ཅེས་གསུངས་སོང་། ཨོ་ད་འདི་བོད་ལུགས་ཐོག་ནས་ང་ཚོ་འདི་ཕྱི་ལུགས་བསྟེན་དགོས་འདུག་བ། ག་ཡིན་ཟེར་ན་འདི་ངས་ཧ་གོ་རྟོགས་ཐོག་ནས་འདི་ཉེན་ཁ་ཆེན་པོ་དེ་སླེབས་བསྡད་པ་ཟེར་ཡ་གཅིག་བྱས། ཕྱི་ལུགས་ཐོག་ནས་ཨོ་ད་འདི་བོད་ལུགས་ཐོག་ནས་བཏང་ཡ་འདི་འདི་འདྲ་རེད། ག་ཡིན་ཟེར་ངའི་གོ་རྟོགས་ཐོག་ནས་འདི་ན་ཚ་འདི་ང་ཚོ་བཅོས་ཡ་རེད་མི་འདུག་ཡང་ན་གཉིས་ཆར་ཟུང་འབྲེལ་བྱེད་ཡ་རེད་ཤག་དེ་ནི་ནད་པ་ཕན་གི་རེད་ཟེར་ཡ། ད་ལྟ་འདི་འདྲ་བསྡད་བསྡད་དུས་ག་ནས་ཕྱི་ལུགས་པས་བོད་ལུགས་སྐོར་ཤེས་ཀྱི་མ། བོད་ལུགས་པས་ཕྱི་ལུགས་སྐོར་ལ་ཤེས་ཀྱི་མ་ཟེར་བྱས། ཡིན་ཡང་ང་ཚོ་བོད་པའི་གཅིག་རེད། འཕྲོད་བསྟེན་ཁྱབ་ཁོངས་གཅིག་འོག་བསྡད་ཀྱི་ཡོད་རེད། ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ག་ནས་འདི་ཕྱོགས་གཉིས་ཆར་ཐོག་ནས་ཨ་ནི་སློབ་སྦྱོང་དང་གཅིག་སྦྱོང་བརྡར་དང་འདི་གནད་འགག་འདི་གལ་ཆེན་པོ་ཞེ་པོ་ཆགས་ཤག་ཟེར་འདི་ཞུ་ཡ་གཅིག་བྱས། ཉིན་གཉིས་རིང་གི་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་འདུ་ཐེངས་དྲུག་པའི་ཐོག་འཕྲོད་བསྟེན་བཀའ་བློན་མཆོག་གིས་བཙན་བྱོལ་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་དགོན་སྡེ་གྲྭ་ཚང་ཁག་སོགས་ཀྱི་འཕྲོད་བསྟེན་སྨན་ཁང་ཁག་གི་སྨན་པ་དང་འགན་འཛིན། སྨན་རྩིས་ཁང་གི་སྐུ་ཚབ་སོགས་ཁྱོན་མི་གྲངས་35་ཙམ་མཉམ་ཞུགས་གནང་ཡོད་སྐོར་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཡོད་མེད་ཡིག་རྒྱུགས་འདྲི་རྩད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་གི། The Tibetan Review འམ་བོད་གནས་ཉམས་ཞིབ་དུས་དེབ་ཀྱིས་ཁ་སང་ཕྱི་ཚེས་25་ཉིན་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་ནང་གི་བོད་ཀྱི་དགེ་འདུན་པ་རྣམས་ལ་རྒྱ་ནག་གི་རྩ་ཁྲིམས་དང་སྒྲིག་གཞི་སྐོར་གྱི་ཤེས་ཚད་ཐོག་འདི་ཟླ་ཕྱི་ཚེས་24་ཉིན་ནས་ཡིག་ཚད་གཏོང་འགོ་བཙུགས་ཡོད་པ་དང་། དེ་ནི་གཙོ་བོ་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་དང་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་ལ་ཤ་ཞེན་ཡོད་མེད་ཚོད་ལྟ་བྱེད་ཚུལ་ཡིན་པ་དང་། གལ་ཏེ་བོད་ཀྱི་དགེ་འདུན་པ་རྣམས་ཡིག་ཚད་དེ་དག་ལ་རྒྱུགས་མ་འཕྲོད་པ་གི་གནས་ཚུལ་རིགས་བྱུང་ཚེ་མཇུག་འབྲས་ག་རེ་ཡོང་མིན་སོགས་ཀྱི་གནས་ཚུལ་གསལ་ཁ་བསྟན་མི་འདུག་རྒྱ་ནག་གཞུང་འབྲེལ་China News.com་གསར་ལམ་ལ་བལྟས་ན། ཟླ་འདིའི་ཕྱི་ཚེས་24་ཉིན་བོད་ཀྱི་རྒྱལ་ས་ལྷ་ས་གི་ཉེ་འཁྲིས་སུ་ཆགས་པའི་བོད་ཀྱི་གདན་ས་ཆེན་པོ་གསུམ་གྱི་ནང་ནས་སེ་ར་དགོན་པ་ནང་གི་དགེ་འདུན་པ་400་ཙམ་ལ་གོང་ཞུས་ཡིག་ཚད་བཏང་ཡོད་པ་དང་། ཡིག་ཚད་ནང་གཙོ་བོ་རྒྱ་ནག་གི་རྩ་ཁྲིམས་དང་ཕྱོགས་ཚོགས་ཀྱི་གནད་དོན་གྱི་སྒྲིག་གཞི་གི་སྐོར་ཡིན་འདུག་གདན་ས་ཆེན་པོ་སེ་ར་དགོན་དང་མཚུངས་པར་བོད་ཀྱི་དགོན་སྡེ་གཞན་ཁག་ལ་ཡང་དེ་དག་བཞིན་གྱི་ཡིག་ཚད་མ་འོངས་པར་གང་མགྱོགས་གོ་སྒྲིག་མཛད་འཆར་ཡོད་འདུག་སེ་ར་དགོན་པ་གི་དགེ་འདུན་པ་ངག་དབང་ཞུ་བ་ཞིག་གིས་ཁྲིམས་གཞི་གི་སྐོར་གྱི་ཤེས་ཡོན་གྱིས་རྒྱལ་ཞེན་ལྡན་པའི་དགེ་འདུན་པ་ཡག་པོ་ཞིག་བཟོས་པ་མ་ཟད། ཁོང་གི་སྤྱོད་ལམ་ལ་ཚད་གཞི་བཟོས་ནས་ནང་ཆོས་ཀྱི་བསླབ་བྱ་ཁག་ལ་གུས་བརྩི་ཡག་པོ་བྱེད་རྒྱུ་ལ་ཕན་ཐོགས་ཡོད་སྐོར་དང་། ད་དུང་ཁོང་གིས་རྐུ་མ་བརྐུས་པ་ཡིན་ན་དེ་ནི་ཁྲིམས་འགལ་ཡིན་པ་དང་དགོན་པ་གི་ཁྲིམས་དང་འགལ་བ་མ་ཟད་ནང་ཆོས་ཀྱི་བླང་དོར་བསླབ་བྱ་དང་འགལ་བ་ཡིན་ལུགས་གསུངས་པའི་གནས་ཚུལ་སྤེལ་འདུག་ཡང་བོད་ཀྱི་རྒྱལ་ས་ལྷ་ས་ནང་གི་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ཟེར་བའི་སློབ་དཔོན་ཤའོ་ཁོང་ཞིན་ཟེར་བ་ཞིག་གིས་ནང་པ་འགའ་ཞིག་གིས་ཁྲིམས་འགལ་ནག་ཉེས་ཅན་གྱི་ལས་བྱེད་ཀྱི་ཡོད་པ་དང་། དེ་གི་རྒྱུ་མཚན་ནི་ཁོང་ཚོ་ཁྲིམས་གཏུག་བཤེར་གཏོང་བའམ་ཡང་ན་རང་གི་བྱ་སྤྱོད་ཀྱི་རྗེས་འབྲས་ཇི་ཡོང་མ་ཤེས་པ་གི་དབང་གིས་ཡིན་ལུགས་བརྗོད་འདུག་ལྷོ་ཁ་ས་གནས་ཀྱི་གུང་ཁྲན་ཏང་གི་ལས་བྱེད་ཡིན་པ་བཀྲ་ཤིས་རྒྱལ་མཚན་གྱིས་འདི་ཟླ་གི་ཚེས་11་ཉིན་རྒྱ་ནག་གཞུང་གིས་བསྐྱར་བཅོས་གཏན་འབེབས་བྱས་པའི་རྩ་ཁྲིམས་ཀྱི་གྲོང་གསེབ་ཁག་རེ་རེ་བཞིན་གྱི་རྒྱ་ནག་གཞུང་གི་ལས་བྱེད་པ་ཡོངས་ཀྱིས་སྦྱོང་རྒྱུ་གི་ཚོད་དཔག་བྱེད་ཀྱི་ཡོད་ལུགས་ཀྱང་བརྗོད་པའི་གནས་ཚུལ་ཐོན་གི། ཡང་རྒྱ་གར་དང་བལ་ཡུལ་ནང་གནས་མཇལ་ལ་ཕེབས་མཁན་བོད་མི་རྣམས་བོད་ལ་ཚུར་ལོག་གནང་བའི་རྗེས་སུ་རྒྱ་ནག་གཞུང་གིས་ཁོང་རྣམ་པ་སྲིད་བྱུས་ཀྱི་ལག་ཆས་གཞུང་བཞེས་བཙན་འཕྲོག་བྱས་པ་དང་ཁོང་རྣམས་འཛིན་བཟུང་བཀག་ཉར་བྱས་པའི་གནས་ཚུལ་ཐོན་གི། དབྱིན་ཇི་གི་རྒྱལ་ས་ལོན་ཌོན་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་Free Tibet་ཞེས་བོད་རང་བཙན་ལས་འགུལ་ཁང་གིས་འདི་ཟླ་ཚེས་22་ཉིན་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱིས་འབོད་པའི་དར་རྩེ་མདོ་འོག་གི་རྫོང་ཁོངས་གློ་སྒམ་ས་ཁུལ་ནས་ཡིན་པ། རྒྱ་གར་དང་བལ་ཡུལ་ནང་གནས་མཇལ་དུ་ཕེབས་པའི་རྗེས་སུ་རང་གི་ཕ་ཡུལ་ལ་ཚུར་ལོག་གནང་བའི་རྗེས་སུ། རྒྱ་ནག་གཞུང་གིས་ཁོང་ཚོ་གི་སྲིད་བྱུས་ལག་ཆས་གཞུང་བཞེས་བཏང་སྟེ་ཁོང་རྣམས་འཛིན་བཟུང་བཀག་ཉར་བྱས་འདུག་པས། ཁོང་རྣམ་པ་གི་ཁོངས་ནས་བོད་མི་གྲངས་60་ཙམ་ལ་བསམ་བློ་གི་ལས་འགུལ་ཞེས་པ་སྤེལ་བཞིན་པ་དང་། ཁོང་རྣམས་ལ་རྒྱ་མི་གི་ལས་བྱེད་པ་དང་དཔོན་རིགས་ཚོས་ཉེས་རྡུང་སོགས་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པ་དང་། དེའི་རྗེས་སུ་ཁོང་རྣམས་ལ་བཙན་བྱོལ་གྱི་ཉེས་ཆད་ཀྱང་གཏོང་སྲིད་པ་རེད་འདུག་འདི་ལོ་གི་སྤྱི་ཟླ་དང་པོ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ལ་དད་ལྡན་ཕྱི་ནང་མི་རིགས་ཁྲི་ཚོ་མང་པོ་ལ་གསུང་ཆོས་སྩལ་གནང་མཛད་སྐབས། རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོས་རྡོ་རྗེ་གདན་ལ་ཏཱ་ལའི་བླ་མ་མཇལ་བར་འགྲོ་མཁན་བོད་མི་སུ་འདྲ་ཞིག་ཡིན་རུང་ཚུར་ལོག་དགོས་པའི་དུས་བཀག་བཟུང་ནས། འདི་ལོ་གི་སྤྱི་ཟླ་དང་པོ་གི་ཟླ་10་ཙམ་ལ་བརྡ་ཁྱབ་བཏང་ཡོད་པ་རེད། སྐབས་དེར་བོད་ནས་དད་ལྡན་བོད་མི་སྟོང་ཕྲག་མང་པོ་༸གོང་ས་མཆོག་གི་གསུང་ཆོས་ཞུ་བ་ལ་ཆེད་བཅར་ཞུས་ཡོད་པ་རེད། སྤྱི་ལོ་2017་ལོ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་དཔལ་དུས་ཀྱི་འཁོར་ལོ་གི་དབང་ཆེན་སྩལ་སྐབས། ལྷ་ཁང་ས་ཁུལ་ནས་ཆེད་བཅར་ཞུས་པའི་བོད་མི་རྣམས་ཚུར་ལོག་གནང་སྐབས་བོད་མི་གྲངས་70་ཙམ་གྱི་སྲིད་བྱུས་ལག་ཆས་གཞུང་བཞེས་བཏང་བ་དང་ཁོང་རྣམས་བཀག་ཉར་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མི་གི་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་མུས་ཡིན་པ་སྤྱི་དང་ལྷག་དོན་དུ། ཉེ་དུས་ལྷ་ཁང་དང་དར་རྩེ་མདོ་འོག་གི་ཁུལ་ལ་རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་མི་རྣམས་ཀྱི་མ་ཎི་སོགས་ཀྱི་ནང་ཆོས་རྡོ་བརྐོས་བྱེད་རྒྱུ་ལ་བཀག་འགོག་བྱས་པ་དང་། བོད་ཀྱི་རྒྱལ་ས་ལྷ་ས་གི་བར་གང་བྱུང་གནང་སྟེ་ནང་ཆོས་ལ་དད་གུས་ཡིད་ཆེས་བྱེད་མཁན་ཚོ་ལ་ཉིན་རེ་ལ་རྒྱ་མི་གི་སྒོར་མོ་3000་ཆད་པ་བཅད་ཀྱི་ཡོད་པ་མ་ཟད། ཁོང་རྣམས་འགའ་ཤས་འཛིན་བཟུང་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་པ་རེད། དེ་ནས་ས་གནས་གསར་འགོད་པའི་གནས་ཚུལ་དང་པོ་གི་ནང་། ལྡེ་ར་ལྡུན་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གིས་འཛམ་གླིང་གློ་གཅོང་ཉིན་སྲུང་བརྩི་ཞུས་པའི་སྐོར་བློ་བཟང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ཐོག་མར་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་བསྟན་འཛིན་དབང་གྲགས་ལགས་ནས་ ནད་གཞི་འདི་ཡི་ཐོག་མའི་འབྱུང་རྐྱེན་སྐོར་ལ་འགྲེལ་བརྗོད་གནང་བའི་ནང་། འཛམ་གླིང་སྟེང་གི་ཊི་བི་སྟེ་གློ་གཅོང་གི་ན་ཚ་དེ་བཞིན་གཙོ་བོ་ཟས་བཅུད་མ་འདང་བའི་རིགས་དང་། ལྷག་པར་དུ་སེམས་པ་མ་སྐྱིད་པའི་དབང་གིས་ཡོང་གི་ཡོད་ལུགས་སྐོར་ལ་ཁོང་ནས་གསུངས་དོན། ཁ་ལག་ཡག་པོ་ཟ་དགོས་རེད། ཤིང་ཏོག་ཟ་དགོས་རེད། ཅིབ་སི་དེ་འདྲ་ཟ་ཡ་མ་རེད་གོ། གཉིས་པ་དེ་སེམས་པ་སྐྱིད་པོ་འདུག་སེམས་པ། གལ་སྲིད་སེམས་པ་སྐྱིད་པོ་མ་བཏང་ན་ཡང་ཊི་བི་ན་ཡ་གི་མེད་ཉེན་ཁ་མང་བ་འདུག་སོ་སོས། རྗེས་ལ་སློབ་སྦྱོང་ཡག་པོ་སྦྱང་བ་ཡོད་པར་ག་ན་སློབ་སྦྱོང་ཡག་པོ་མ་སྦྱང་ན་ཨ་མ་ལགས་ཡག་ཨ་ཟེར་གི་རེད། རྒན་ལགས་ཡག་ཅིག་ལབ་གི་རེད། ཡ་སེམས་པ་གུ་དོག་པོ་ཆགས་ར། ང་ཚོ་སློབ་སྦྱོང་ཡག་པོ་སྦྱང་གལ་ཆེན་པོ་རོགས་གི་ཡ། གློ་གཅོང་གི་ན་ཚ་འདི་ན་སྐབས་ནད་རྟགས་གང་ཡོང་གི་ཡོད་མེད་ཐད། བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་རིག་འཛིན་དབང་མོ་ལགས་ནས་འགྲེལ་བརྗོད་གནང་བའི་ནང་། ན་ཚ་འདི་ཡི་ནད་རྟགས་ནི་གློ་ཡང་ཡང་རྒྱག་པ་དང་གྲང་ཆམ་རྒྱག་པ། དབུགས་བསགས་པ། ཉོབ་སྣང་སླེབས་པ། ལུས་པོའི་ནང་ཁྲག་ཐོན་པ། ཟས་ཀྱི་དང་ག་བརླག་པ། བྲང་ཁོག་བསྡམས་པ། མཚན་མོ་ཚ་བ་འབར་ཏེ་ལུས་ནས་རྔུལ་ནག་ཐོན་པ་སོགས་ཡོང་གི་ཡོད་རེད་ཅེས་གསུངས་སོང་། ཊི་བི་ནད་གཞི་འདི་ལ་ར་ཨ་ནི་ནད་རྟགས་ག་རེ་ག་རེ་ཡོད་རེད་ལབ་ན་ར། དང་པོ་འདི་གློ་མང་པོ་རྒྱག་གི་གཅིག་བྱས་ཙང་། ཨ་ནི་ཚ་བ་འབར་བྱས་དང་ཨ་ནི་གཟུགས་པོ་བྲང་ཁོག་ན་ཡས་བྱས། ཨ་ནི་དགོང་དག་ཉལ་དུས་ཙམ་པ་ལ་རྔུལ་ནག་མང་པོ་ཐོན་གྱི་རེད་ར། ན་ཚ་འདི་ཡི་སྔོན་འགོག་བྱེད་ཐབས་ཡག་ཤོས་ནི་རྒྱུན་གཏན་ནས་སྨན་ཁང་ནང་བརྟག་དཔྱད་ཡང་ཡང་བྱེད་དགོས་པ་དང་། བཟའ་བཅའི་རིགས་སོས་པ་དང་འཚོ་བཅུད་དང་ལྡན་པ། དེ་ཡང་དུས་ཐོག་ཏུ་ཟ་དགོས་པ་དང་སེམས་པ་ལྷོད་ལྷོད་ངང་གནས་དགོས་པ། ལྷག་པར་དུ་ན་ཚ་འདི་རིགས་ནད་པ་གཞན་དག་གི་ས་ནས་སྐད་ཆ་ཤོད་སྐབས་དང་ཨ་སྟོང་རྒྱག་པའི་སྐབས་སོགས་སུ་ནད་འབུ་ཕྱིར་ཐོན་གྱི་ཡོད་པས་སོ་སོ་ལ་འགོས་ཉེན་ཆེ་བས། དེས་ན་གཞན་གྱི་ས་ནས་མི་འགོས་ཆེད་རྒྱུན་གཏན་ནས་ནད་པ་དང་སོ་སོ་གཉིས་ཀྱིས་ཁ་རས་གྱོན་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། སྤྱིར་བཏང་གཅོང་ནད་འདི་ལ་རིགས་གཉིས་ཡོད་དེ། གློ་བའི་གཅོང་ནད་དང་གཞན་ཀླད་གཅོང་དང་རུས་པ་སྙིང་བཅས་ཀྱི་གཅོང་ནད་སོགས་ཡོད་ལུགས་དང་། བཅོས་ཐབས་ཡག་ཤོས་ནི་སྨན་པ་བསྟེན་གཏུགས་ཀྱིས་སྨན་དུས་ཐོག་ཏུ་ཟ་དགོས་པ་མ་ཟད། ཉུང་མཐའ་ཡང་ཟླ་བ་6་ངེས་པར་དུ་ཟ་དགོས་ལེ་རེད་འགའ་ལ། དེ་ཡི་ཞོར་དུ་སེམས་པ་བག་ཕེབས་པོ་དང་ཟས་བཅུད་ཀྱང་ཡག་པོ་བསྟེན་དགོས་ལེ་རེད་འགའ། སྤྱིར་བཏང་འཛམ་གླིང་གང་སར་ན་ཚ་འདི་རིགས་ན་མཁན་ཧ་ཅང་གི་མང་པོ་ཡོད་པ་མ་ཟད། དེ་དག་ལས་ནད་པ་མི་ཉུང་བ་ཞིག་གིས་སྨན་བཅོས་དུས་ཐོག་ཏུ་བྱེད་མ་ཐུབ་པ་སོགས་ཕྱི་ནང་གི་རྐྱེན་མང་པོ་ཞིག་གིས་རང་སྲོག་ཤོར་བའང་མང་པོ་ཡོད་པ་བཞིན། བོད་པ་སྤྱི་དང་སྒོས་སུ་བཙན་བྱོལ་ནང་དུ་ན་ཚ་འདི་རིགས་ན་མཁན་ཧ་ཅང་གི་མང་པོ་ཡོད་ལེ་རེད་འགའ། འོན་ཀྱང་དུས་ཚོད་སོགས་ཀྱི་འགྱུར་འགྲོས་ལས་ན་ཚ་ཡང་ལྡང་སྟངས་མི་འདྲ་བ་ཡོང་གི་ཡོད་པས། སྔ་ལྟར་བསྡུར་ན་དེང་གི་ཆར་ན་ཚ་འདི་རིགས་ན་མཁན་ཉུང་རུ་འགྲོ་གི་ཡོད་པ་དང་། འདི་ལྡེ་ར་ལྡུན་ཁུལ་ལྟ་བུ་ལ་མཚོན་ནའང་ན་ཚ་འདི་རིགས་ན་མཁན་སྔ་མ་དང་བསྡུར་ན་དེང་སང་ཧ་ཅང་གི་ཉུང་ཉུང་ཡིན་ལེ་རེད་འགའ། སྔོན་མ་གི་གནས་སྟངས་རྩིས་གཞི་བྱས་ན་ད་ལྟ་སྨན་བཅོས་དང་ག་རེ་ཡིན་པའི་ནས་ཚང་མ་ལ་དཔེ་མཐུན་རྐྱེན་ཡག་པོ་ཞིག་ཆགས་ཡོད་དུས་ཙམ་པ། སྔོན་མ་རྩིས་གཞི་བྱས་ན་ད་མང་པོ་ཞིག་ཉུང་རུ་འགྲོ་བྱས་ནས་ནད་པ་ཡོད་པ་ཡིན་ནའི་དཔེ་ཚང་མ་ཡག་པོ་བྱས་ནས་དྲག་ནས་ཨ་ནི་སྨན་བཅོས་མཐར་ཕྱིན་པ་ཡོང་གི་འདུག་ལབ་ནས་འདི་ལ་ཡིན། ད་ལྟའི་ཆར་ས་གནས་འཕྲོད་བསྟེན་སྨན་ཁང་གི་ཉལ་ཁང་ནང་ལྡེ་ར་ལྡུན་ཁུལ་གྱི་གློ་གཅོང་ནད་པ་47་ཙམ་ཡོད་པ་དང་། དེ་ཡང་ལོ་ན་ཆུང་བའི་རིགས་དང་ལྷག་པར་དུ་སློབ་ཕྲུག་རྣམས་ལ་ན་ཚ་འདི་ན་མཁན་མང་པོ་ཡོད་ལེ་རེད་འགའ། སྤྱིར་བཏང་ད་བདེ་སྐྱིད་གླིང་ཁྱབ་ཁོངས་འདྲ་ཆ་བཞག་ན་ན་ཚ་མི་གཞོན་པ་དེ་ཚོ་མང་པོ་ཅིག་ལ་ནད་གཞི་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག། འཛམ་གླིང་གློ་གཅོང་གི་ཉིན་མོ་འདིར་འཛམ་གླིང་གང་ས་ནས་སྲུང་བརྩི་ཞུ་གི་ཡོད་པ་ལྟར། འདི་ལྡེ་ར་ལྡུན་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་ངོས་ནས་ལོ་ལྟར་གློ་གཅོང་གི་ཉིན་མོ་གཙོས་འཕྲོད་བསྟེན་དང་འབྲེལ་བའི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་པ་བཞིན། འདི་ལོ་ཡང་བདེ་སྐྱིད་གླིང་ས་ཆེན་སློབ་གྲྭ་དང་སམ་བྷོ་ཊའི་ཉིན་སློབ། དེ་བཞིན་བདེ་སྐྱིད་གླིང་གི་མི་མང་གིས་ཁག་སོ་སོར་ཆེད་ཕེབས་ཀྱིས་གློ་གཅོང་གི་ནད་གཞི་འདི་ཡི་འབྱུང་རྐྱེན་དང་། སྔོན་འགོག་བཅོས་ཐབས་སོགས་ཀྱི་ཐད་གོ་རྟོགས་ལས་འགུལ་དང་ལྷན་དུ། ནད་གཞི་འདི་དང་འབྲེལ་བའི་རྩེད་མོ་འདྲ་མིན་ཞིག་གོ་སྒྲིག་གནང་སྟེ། འཛམ་གླིང་གློ་གཅོང་གི་ཉིན་མོ་སྲུང་བརྩི་གནང་ཐད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་24་པ་གོ་སྒྲིག་གི་ལས་དོན་གང་འཚམ་གྲུབ་ཟིན་ཡོད་ཀྱང་། ད་དུང་མུ་མཐུད་རྒྱུན་སྐྱོང་གནང་དགོས་པ་རེད། སྤྱི་ལོ་2011་ལོར་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་24་པ་དེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བདེ་སྐྱིད་སླར་གསོ་གཞིས་ཁོངས་སུ་ཚོགས་གཏན་འཁེལ་བ་བཟུང་། བདེ་སྐྱིད་སླར་གསོ་རྩེད་མོ་ཚོགས་ཆུང་ནས་གཞིས་ཁོངས་དེ་གི་ནང་རྐང་རྩེད་སྤོ་ལོ་གི་རྩེད་ཐང་གསར་བཟོ་ལས་གཞི་ཞིག་སྤྱི་ལོ་2016་ལོ་ལ་དབུ་འཛུགས་གནང་སྟེ། ད་ཆ་གང་འཚམ་ལེགས་གྲུབ་བྱུང་ཡོད་པ་མ་ཟད། ད་དུང་ཚོགས་པ་དེ་དང་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་འོག་རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོ་གི་རྩེད་འགྲན་པ་བཞུགས་གནས་དང་ཟ་མ། དེ་བཞིན་གཟུགས་ཕུང་ཚད་ལེན་གོ་སྒྲིག་བྱ་རྒྱུ་དང་། རྩེད་འགྲན་པ་ལ་བྱ་དགའ་གོ་སྒྲིག་བྱ་རྒྱུ་སོགས་ལས་འགུལ་ཁག་90%་ཙམ་གྲུབ་ཟིན་ཡོད་པ་རེད་འདུག། དེ་གི་སྐོར་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་གི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་འདུག། ག་ལ་གང་འཚམ་ཅིག་ང་ཚོ་ཚང་མ་ད་གྲ་སྒྲིག་འདྲ་ཞིག་ཆགས་བསྡད་ཡོད། ཐང་ཚོ་རྩིས་ཤིག་ན་100%་ནས་100་ད་ཐང་ད་གྲ་སྒྲིག་འདྲ་ཆགས་བསྡད་ཡོད་རེད། ཨ་ནི་རྩེད་མོ་རྩེད་འགྲན་པ་ལྟད་མོ་ལྟ་མཁན་བསྡད་ས་དེ་ཚོ་ཡང་གྲ་སྒྲིག་ཡག་པོ་བྱས། ཨ་ནི་སྤྱི་བཏང་གི་ཆ་ནས་ད་གྲ་སྒྲིག་ཧ་ལམ་འདྲ་ཅིག་90%་ཙམ་ཞིག་ང་ཚོ་ད་ལྟ་ཚར་རེད། ད་ལོ་གི་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་དེ་བཞིན་འདི་ཟླ་བ་གི་སྤྱི་ཚེས་31་ཉིན་ནས་དབུ་འཛུགས་ཀྱིས་ཟླ་རྗེས་མ་གི་སྤྱི་ཚེས་10་བར་ཉིན་གྲངས་10་རིང་འགྲན་བསྡུར་གནང་གི་ཡོད་ཅིང་། ད་ལོ་འགྲན་བསྡུར་དེ་གི་ནང་རྩེད་འགྲན་པ་རུ་ཁག་10་གིས་མཉམ་ཞུགས་གནང་གི་ཡོད་པ་རེད་འདུག། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། དེ་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། ཁྲོམ་ར་དཔལ་འབྱོར་འཕེལ་རྒྱས་ཆེན་པོ་འགྲོ་བཞིན་པའི་གི་དུས་རབས་འདི་ཡི་ནང་ལ། བོད་ཀྱི་གི་རིག་གནས་ཆེན་པོ་ལྔ་དང་ཆུང་བ་ལྔ་ཡོད་པའི་གི་ནང་ནས། ཆེ་བ་ལྔ་ཡི་ནང་གི་གཙོ་ཆེ་ཤོས་དེ་གསོ་བ་རིག་པ་དེ་ཡིན་པར་བརྟེན། ད་རིང་སྡེ་དགེ་དམུ་ཤུལ་ལུང་པ་ནས་ཡིན་པའི་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྡེ་དགེ་རྫོང་གསར་བོད་སྨན་ཁང་དུ་འགན་ལེན་ནས་གི་བོད་ཀྱི་གི་གསོ་བ་རིག་པ་དེ་ཉམས་པ་སླར་གསོ་དང་མ་ཉམས་རྒྱུན་འཛིན་བྱེད་རྒྱུ་དེ་ཁོང་གི་ལས་འགན་ནང་གི་གཙོ་བོ་ཞིག་ཡིན། ད་རེས་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་དང་པོ་བོད་སྨན་དང་འབྲེལ་བ་ཅི་འདྲ་བྱུང་ཡོད་མེད་དང་། རྫོང་གསར་བོད་སྨན་དེ་ལ་ཁྱད་ཆོས་ཅི་འདྲ་ཡོད་མེད་སོགས་ཀྱི་གི་སྐོར། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་བ་དེ་རྣམ་པ་ཚོ་ལ་ཞུ་གི་ཡིན། ནས་བསྐལ་པ་བཟང་པོའི་གི་སྐབས་སུ་བོད་ཀྱི་གི་ས་ཁུལ་ཁག་ནང་སྨན་ལ་རིན་གོང་དུ་ལེན་སྲོལ་མེད་ལ། སྨན་པ་ནད་པ་ཚ་ལ་ཕར་འགྲོ་ནས་གི་ནད་པ་ལྟ་སྲོལ་ཡོད། ཡིན་ན་ཡང་བོད་ནང་གི་དུས་འགྱུར་དང་། ད་ལྟ་གི་ཁྲོམ་ར་དཔལ་འབྱོར་གྱི་འཕེལ་རྒྱས་ཆེན་པོ་འགྲོ་བཞིན་པའི་གི་སྐབས་དེར། བོད་སྨན་ལ་རིན་གོང་མ་ལེན་ཐབས་མེད་དང་། དེ་བཞིན་བོད་སྨན་ལ་དོ་སྣང་བྱེད་མཁན་དེ་ཇེ་ཉུང་དང་། བོད་སྨན་གྱི་ཁོར་ཡུག་དེ་ཡང་ཇེ་ཆུང་དུ་འགྲོ་བཞིན་པའི་གི་སྐབས་དེར། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་བོད་སྨན་རྒྱུན་འཛིན་དང་ཁྱབ་སྤེལ་གང་ཐུབ་གནང་བ་མ་ཟད། ཁོང་གིས་བོད་སྨན་གྱི་ཁྱད་ཆོས་ལྡན་པའི་གི་གྱོན་གོས་གསར་པ་ཀྱང་གསར་གཏོད་གནང་ཡོད། དེ་ཡང་ཞྭ་མོ་དཀར་པོ་ཞིག་གི་ཐོག་ལ་མེ་ཏོག་ལྔ་བརྒྱབ་པའི་གི་དམིགས་བསལ་གྱི་སྒྲིག་ཆས་བཟོས་ཡོད་པ་རེད། བོད་སྨན་གྱི་སྒྲིག་ཆས་དེ་དང་པོ་ཅི་འདྲ་བྱུང་བ་ཡིན་ནམ། དང་པོ་བསམ་བློ་ནང་ལ་ཅི་འདྲ་འཁོར་ཡིན་ནམ། གསར་གཏོད་དེ་ག་འདྲ་བྱུང་བ་ཡིན་ནམ། དེའི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། རེད། ད་འདི་གོས་འདི་སྤྱིར་བཏང་སྨན་པ་ཡིན་པའི་ཆ་ནས་སྨན་པ་གོས་དཀར་པོ་གྱོན་ཡ་ཅིག་གི་ལོ་རྒྱུས་ཅིག་རྒྱ་གར་ཡིན་ན་འདྲ། བོད་ཡིན་ན་འདྲ། སྤྱིར་འཛམ་བུ་གླིང་ལ་དེ་འདྲ་ཅིག་ཡོད་རེད་པ། ཡིན་ན་ཡང་བོད་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་འདྲ་ཅིག་རེད་ཟེར་བ་དམིགས་བསལ་ཅིག་མི་འདུག་མཁན་རིན་པོ་ཆེ་ཁྲོ་རུ་ཚུལ་སྣང་གིས་འདི་གོས་འདི་གྲུབ། 1980 ཐམ་པ་ལོ་ལ་དངུལ་ཆུ་བཙོ་བཀྲུ་བཟོ་ཡི་སྐབས་སུ་འདི་འདྲ་ཅིག་བཟོས་སོང་། དེ་ནས་དེའི་སྐབས་སུ་ལ་ཞྭ་མོ་ཅིག་བཟོས་སོང་། ཞྭ་མོ་དེ་ལ་ཏོག་ཙམ་ཅིག་ཨོ་རྒྱན་པད་དཀར་གྱི་བཟོ་ལྟ་འདྲ་ཅིག་བཟོས་ཟིན། དེ་ནས་དེ་དུས་རྒྱུན་གྱོན་རྒྱུ་ལ་སྟབས་བདེ་པོ་མི་འདུག་མ་འོངས་པ་ལ་ཁྱེད་ཀྱིས་སྲོལ་གསར་པ་ཅིག་ཐེབས་ཤོག་ཟེར་ང་བཀའ་གནང་སོང་། དེ་བཀའ་གནང་དུས་ངས་བསམ་བློ་འགའ་བཏང་། ད་སྟབས་བདེ་པོ་ཅིག་བཟོ་དགོས་འདུག་ཅིག་མེ་ཏོག་ལྔ་ཡོད་པ་འདྲ་ཅན་ཅིག་དེ་ནས་སྤྱིར་བཏང་གི་སྨན་པ་གི་ཞྭ་མགོ་ཡིན་པ་འདྲ་ཅིག་ད་དེ་འདྲ་ཅིག་བཟོས་པ་ཡིན། ཡང་ཞྭ་མོ་དེ་གི་མེ་ཏོག་ལྔ་རྒྱབ་དགོས་པའི་གི་རྒྱུ་མཚན་དང་། མེ་ཏོག་ལྔ་པོ་དེ་གི་ཅི་མཚོན་གི་ཡོད་ན། དེའི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་བཟོ་དགོས་ཡས་ཀྱི་རྒྱུ་མཚན་དེ་མེ་ཏོག་ལྔ་འདི་གི་མཚན་གཞི་ནི། དེ་ནི་སངས་རྒྱས་རིགས་ལྔ་ཟེར་བ་འདྲ་འདྲ། ཡང་ན་བོད་ཀྱི་ད་སྨན་པ་གི་ནང་ལ་སྐད་གྲགས་ཆེ་ཤོས་གཡུ་ཐོག་བླ་སྒྲུབ་ཟེར་བ་ཅིག་ཡོད་རེད། དེའི་ནང་ལ་དེ་ནི་གཡུ་ཐོག་པ་གཙོ་བོ་བྱས། དེ་ནི་ཕྱོགས་བཞི་ལ་སྨན་གྱི་ལྷ་མོ་ལྔ་བཞི་བྱས། ད་དེ་འདྲའི་ཅིག་གི་མཚན་རྟགས་ཡོད་པ་ཅིག་གིས་ད་བོད་ཀྱི་ཐུན་མོང་མ་ཡིན་པ་ཞྭ་མགོ་ཅིག་བཟོས། དེ་འདྲ་ཅིག་བཟོས་པ་ཡིན་ལ། རྒན་བློ་གྲོས་ཕུན་ཚོགས་ལགས་ཁོང་གིས་སྨན་ཁང་གསར་རྒྱག་དང་སྨན་པ་གསོ་སྐྱོང་གནང་བ་སོགས་ཀྱི་གི་བོད་སྨན་ཡི་ཐོག་ལ་འབད་བརྩོན་ཧུར་ཐག་གནང་གི་ཡོད་པ་རེད། དེ་འདྲ་གནང་དགོས་པ་དེ་ཁོ་རང་བོད་སྨན་ལ་དགའ་ཞེན་དང་ཤེས་འདོད་ཆེན་པོ་ཡོད་པ་ལ་བརྟེན་ནས་གི་བྱུང་བ་ཡིན་ནམ། ཡང་ན་ཁོང་གི་མི་རྒྱུད་དེ་སྨན་པའི་གི་རྒྱུད་པ་ཞིག་ཡིན་ནམ། དེའི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ང་ཞེ་མི་རབས་ལ་སྨན་གྱི་རྒྱུད་པ་དེ་འདྲ་མ་རེད། སྨན་གྱི་རྒྱུད་པ་དེ་འདྲ་མ་རེད་དེ། ཡིན་ན་ཡང་ད་རྫོང་གསར་དགོན་པ་ལ་སྔ་མོ་ད་ལོ་རྒྱུས་ཀྱི་སྟེང་ལ་སྨན་པ་མི་གཉིས་རེ་དང་རྩིས་པ་མི་གཉིས་རེ་ཅིག་ཡོད་ད་ཟེར་ལ། སྨན་པ་མི་གཉིས་དང་རྩིས་པ་མི་གཉིས་རེ་ཡོད་པ་གི་གྲྭ་ཁང་གི་ནང་ལ་ཡང་སྨན་ཁང་རེ་རེ་རེད། ད་སྨན་ཁང་རེ་རེ་རེད། ཆུང་ཆུང་རེ་རེ་རེད། སྨན་ཁང་རེ་རེ་གཉིས་ཀྱི་ནང་ལ་ཡང་སློབ་ཁྲིད་བྱེད་ས་གི་སློབ་གྲྭ་ཆུང་ཆུང་རེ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 ་ད་དེ་འདྲ་བཙུགས་གི་ད། ཡང་ཁོང་གིས་མུ་མཐུད་ནས་གི་ངོ་སྤྲོད་གནང་བའི་ནང་། སྡེ་དགེ་གནས་ར་ཚང་ལ་སྨན་པ་གྲགས་ཅན་བཞི་བྱུང་བ་གི་ནང་ནས་གཅིག་ཁོང་གི་དགེ་རྒན་ཡིན་པ་དང་། དེ་ནས་དང་པོ་ཁོང་གིས་བོད་སྨན་གྱི་དགེ་རྒན་བསྟེན་སྟངས་ཀྱི་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེའི་སྐབས་སུ་ལ་རྫོང་གསར་དགོན་པ་ལ་ད་གནས་ར་ཚང་ཟེར་བ་ཅིག་རེད། དེ་ཚང་ལ་ད་སྨན་པ་སྐད་གྲགས་ཅན་བཞི་བྱུང་མྱོང་ལ་རེད་ལ། བཞི་དེ་བླ་སྨན་ཆོས་གྲགས་རྒྱ་མཚོ་ཟེར་བ་ཅིག་བྱུང་ལ་རེད། དེ་སྡེ་དགེ་ཚང་གི་བླ་སྨན་རེད། དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་དགེ་རྒན་ཡང་རེད། གཉིས་པ་དེ་ལ་བླ་སྨན་རིན་ཆེན་འོད་ཟེར་ཟེར་བ་ཅིག་བྱུང་མྱོང་ལ་རེད། དེ་གཉིས་ཆ་ལ་དེ་གཙང་འདྲ་མང་པོ་ཡོད་རེད་ལ། དེ་ནས་དེའི་ཤུལ་ལ་ བླ་སྨན་ཀུན་དགའ་ཕུན་ཚོགས་ཟེར་བ་ཅིག་དང་ཀུན་དགའ་སེང་གེ་ཟེར་བ་ཅིག་གཉིས་བྱུང་ལ་རེད། དེ་ནས་ཀུན་དགའ་སེང་གེ་ཟེར་བ་དེ་གི་སློབ་མ་དེ་ད་ལྟ་ང་གི་དགེ་རྒན་དེ་རེད། དགེ་རྒན་ཚེ་རིང་ཕུན་ཚོགས་ཟེར། ད་རུང་ཀུན་དགའ་སེང་གེ་གི་སློབ་མ་ཐོང་ཁ་ངག་དབང་རྒྱ་མཚོ་ཟེར་བ་དང་ད་དེ་ལ་སོགས་པ་ཁོ་སློབ་མ་60་ཙམ་ཡོད་ད། ངའི་དགེ་རྒན་དེ་ཙེ་ལི་ཅིག་ད་དེ་འདྲ་ཅིག་རེད་ལ། དེ་རིང་ཁོ་གནས་ར་ཚང་མི་རྒྱུད་བཞི་གི་མཚམས་ལས་ཁོ་ཚོ་གི་མི་རྒྱུད་ལས་ཅི་ཟེར་རེད་གོ། སྨན་པ་བྱུང་མ་བྱུང་ལེ་རེད། དེ་ནི་ང་དགེ་རྒན་དེ་རེད། ཁོ་ཚོ་གི་ཉེ་རིང་ཉེ་མཛའ་རེད། ད་དེ་འདྲའི་གི་སྟེང་ནས་ད་ཁོང་གིས་ང་ལ་ལྷག་ང་འོ་ད་ཁོང་རྣམ་པ་ནང་གི་ད་ཉེ་མཛའ་འདྲ་རེད། ད་དེ་འདྲའི་ཡིན་པའི་རྒྱུ་མཚན་གྱིས་དེ་ནི་སློབ་རྒྱུད་ཆགས་སོང་རེད་ལགས། རྒན་བློ་གྲོས་ཕུན་ཚོགས་ལགས་ཀྱི་གི་བུ་འཇམ་དབྱངས་ཕུན་ཚོགས་ལགས་ལ་ཕྲུ་གུ་10་ཡོད་པའི་གི་ནང་ནས་ལྔ་གིས་ད་ལྟ་སྨན་པ་སྦྱོང་བཞིན་ཡོད་པ་རེད་གི། དེའི་གི་སྐོར་ལ་རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། སྨན་སྦྱོང་མཁན་ལྔ་ཡོད་རེད། བུ་བཞི་སྨན་སྦྱོང་རེད། བུ་མོ་གཅིག་ཡོད། ད་ངའི་ཤ་ཉེ་ཁོ་སྨན་སྦྱོང་ཞིག་ཤ་ཉེ་སྨན་པ་རེད། ང་ཚོ་ཁྱིམ་ཚང་འདི་ད་ཕལ་ཆེར་སྨན་པ་རེད། ད་ལྟ་རྒན་བློ་གྲོས་ཕུན་ཚོགས་ལགས་དང་རྒན་འཇམ་དབྱངས་ཕུན་ཚོགས་ལགས་གཉིས་ཀྱིས་གི་སྡེ་དགེ་རྫོང་ས་ཁུལ་བཅས་ཀྱི་གི་སྨན་པ་གསོ་སྦྱོང་དང་བོད་སྨན་གྱི་སྨན་ཁང་གསར་རྒྱག་གནང་བ་སོགས་ཀྱི་གི་ཕྱག་ལས་མང་པོ་ཞིག་གནང་གི་ཡོད་པ་རེད། དེ་ནས་ད་རེས་རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་དང་པོ་ཁོང་བོད་སྨན་དང་འབྲེལ་བ་ཅི་འདྲ་ཆགས་པ་ཡིན་ན། དེའི་གི་སྐོར་ལ་རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་སུ་ང་ཚོ་ད་ཕ་གི་མ་ལས་ང་ཚོ་ཨ་ཞེ་རེད་བ། དེ་ཨ་ཞེ་ཞིག་ང་ཚོ་ལ་སྐད་ཆ་བཤད་ད། དེ་ཁོང་གི་དགེ་རྒན་ཚེ་རིང་ཕུན་ཚོགས་དེ་ལུང་པ་གཞན་མ་ཅིག་རེད་བ། དེ་ལུང་པ་ནང་ནས་གྲོང་ཚོ་དང་གྲོང་ཚོ་བར་འཛིང་མེད་ན་དེ་དུ་འགྲོ་ཆོག་གི་མ་རེད། དེ་ཁོ་ཚོ་གི་ལ་རྗེས་ལ་ཚེ་དེ་ནས་རི་མགོ་ནས་བསྐོར། དེ་ང་ཚོ་གི་ཨ་ཞེ་ཁྱིམ་ནང་ལ་སླེབས་སོང་ཟེར་ནས་ཅི། ད་ཁྱོད་ཀྱི་བུ་དེ་ལ་ངས་སྨན་དེ་བཙལ་དགོས། ཁྱེད་ལོ་ཨ་ཉག་ཟེར་གི་ཟེར། དེ་ནས་ད་ཁོར་ཅིག་དྲིས་ན་མ་གཏོགས་ཅི་ད་ཁོ་རང་ཅི་དྲི་མི་དགོས། ཁྱེད་ལོ་ཉག་ན་འདྲི་ཚན་དེ་འོ་ཡ་བྱས་ཟེར། ད་རྟེན་འབྲེལ་འདྲ་འཆུག་འགྲོ་ན་ཅི་ཤེས་སོང་ཅིག་མ་བྱས་ན། འོ་ཡ་བྱས་ཟེར། དེ་ནས་འོ་ད་རེད་ཚར་ན་ཡིན་ཟེར། དེ་ནས་དེ་འདྲ་བྱས་ལ་ཚུར་སླེབས་སོང་ཟེར། དེ་ཉིན་ཞིག་ད་སྨན་སྦྱོང་ཡིན་འགྲོ་གི་ཟེར་ཁྲིད་སོང་ཟེར། དེ་རྗེས་སུ་རེད་འོ་ན་ད་སྨན་པ་རེད་ཚར་ཟེར། ཁུལ་ཚོ་ཞིག་ཁུལ་ལ་ཚུར་སླེབས་སོང་ཟེར། དེ་ནས་ད་ཅི་དཔལ་འབྱོར་ཅི་ཡོད་མ་རེད། སྨན་ཉོ་དགོས་འདུག་ག་ཁོ་རང་གི་སྐད་ཆ་ཡོད་ས་རེད་བ། དེ་དང་དེ་ནས་སྡིག་ཆེན་པོ་ཅིག་ཡོད་ད་ཟེར། ད་འཕྲོ་ན་དེ་རེད། དེར་བཙོང་དེ་སྨན་ཅིག་ཉོ། དེ་སྨན་པ་བཟོ་རེད་ཟེར་སྨན་སྟེར་སོང་། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་སྡེ་དགེ་སྨན་ཤོད་ལུང་པ་ནས་ཡིན་པའི་རྒན་བློ་གྲོས་ཕུན་ཚོགས་ལགས་དང་རྒན་འཇམ་དབྱངས་ཕུན་ཚོགས་ལགས་གཉིས་ཀྱིས་གི་བོད་སྨན་རྒྱུན་འཛིན་བྱེད་རྒྱུ་དེ་ཁོང་གཉིས་ཀྱི་གི་ལས་འགན་གཙོ་བོ་ཞིག་ཡིན་པ་སྐོར་དང་། རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་ཁོང་དང་བོད་སྨན་དང་འབྲེལ་བ་ཇི་འདྲ་བྱུང་ཡོད་མེད་དང་། རྫོང་སར་གི་བོད་སྨན་དེ་ལ་ཁྱད་ཆོས་ཇི་འདྲ་ཞིག་ལྡན་ཡོད་མེད་སོགས་ཀྱི་གི་སྐོར་ལ་ཞུས་ཟིན་པ་ཡིན། ཨ་ནི་ལེ་ཚན་རྗེས་མ་གི་ནང་ལ་བོད་སྨན་འདི་རྒྱལ་ཁབ་རིམ་པ་གི་ཚད་དང་ལྡན་པ་ཞིག་ཡོང་རྒྱུ་ལ། བོད་སྨན་ཞིབ་འཇུག་ཁང་གསར་རྒྱག་དང་། བོད་ཀྱི་གི་སྲོལ་རྒྱུན་གྱི་གསོ་བ་རིག་པ་དེ་ཉམས་པ་སླར་གསོ་མ་ཉམས་གོང་འཕེལ་གཏོང་རྒྱུ་གི་ཆེད་དུ། བཟོ་གྲྭ་གསར་རྒྱག་སོགས་ཀྱི་གི་རྒྱ་སྒོར་ཁྲི་ཚོ་སྟོང་ཕྲག་འགའ་ཞིག་གཏོང་བ་སོགས་ཀྱི་གི་སྐོར་ལེ་ཚན་རྗེས་མ་ནང་ལ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མཁན་ང་ཆོས་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པ་ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།